སྐར་མ་3་ཡང་ན་མི་ནིཊ་3་མའི་ནང་ལོགས་ལ་རྗེ་བཙུན་མ་འཕགས་མ་སྒྲོལ་མའི་ཕྱག་འཚལ་21་ཡོད་པའི་ནང་ནས་ཕྱག་འཚལ་དེ་ནི་ང་དང་གཉིས་པ་ཞུ་བྱ་སའི་བརྩོན་འགྲུས་བཅོ་ཡོད། ཕྱག་འཚལ་གཉིས་པ་ཁྱེར་རེ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། རྐང་པ་བརྒྱད་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བ་རབ་འབར་མ་ཟེར་དེ་ནི་གསུང་མ་བྱིན་རླབས་ཅན་གྱི་སྙན་པའི་ཡིད་འོང་འཕྲོག་བྱེད་ཀྱི་གསུང་བ་ཟེར་ཏེ་ནོག། དོན་དག་པོ་ག་ཟུག་ཞིག་ནོག་ཞུས་པ་ཡིན་ན་ཚིག་མགོ་ཁུ་རི་ག་ལེ། ཕྱག་འཚལ་གསུང་བ་ཟེར་ཏེ་འདུག་ག་ལེ། སུ་བ་ཕྱག་འཚལ་ལོ་ཞུས་པ་ཡིན་ན་རབ་ཏུ་ཕྱེ་བ་རབ་འབར་མ་གསུང་བ་ཟེར་ཏེ་ནོག་ག་ལེ། ག་ཟུག་ཞུས་ཏེ་ནོག་ཞུས་པ་ཡིན་ན། དེ་ནི་འོད་ཟེར་འབར་ཤ་དེ་རབ་ཏུ་ཕྱེ་བ་སོགས་མཉམ་པོ་ཅི་དང་འོད་ཟེར་འཕྲོ་ཤར་མང་པོ་ཡི་ཀྱ་དེ་ནི་རབ་ཏུ་ཕྱེ་བའི་འོད་རབ་འབར་མ་ཟེར་མཉམ་པོ་འོད་ཟེར་བཀྲག་མདངས་ཤིན་ཏུ་ཡང་དེ་ནི་ང་དང་མཛེས་པོ་ཡིད་འཕྲོག་ཤ་ཟེར་དེ་ནི་ང་དང་འབར་མཁན་རྗེ་བཙུན་མ་སྒྲོལ་མ་ལ་ཕྱག་འཚལ་ལེ་གསུང་བ་ཟེར་ཏེ་ནོག། ག་ཟུག་ག་ཕྱག་འཚལ་ལེ་ཅི་ཕྱག་འཚལ་ལེ་ཞུས་པ་ཡིན་ན་ཅི་དང་ང་དང་ཟླ་བ་ལ་མཚོན་པ་ཡིན་ན་ཧ་ལེ། དུས་བཞིའི་ཟླ་བ་ལ་ཁྱེར་རེ་ནང་ནས་ཀ་བོ་དེ་ནི་ང་དང་གསལ་པོ་ཡོད་ཀྱག། དེ་ནི་ཚེས་པ་1་ནས་15་བར་དུ་དེ་ནི་ཉི་མ་15འི་ཟླ་བའི་ནང་ནས་ཀ་བོ་མཛེས་པོ་ཡོད་ཀྱག་ཞུས་པ་ཡིན་ན། དང་པོ་དུས་བཞི་ལ་མཚོན་པ་ཡིན་ན་དབྱར་དགུན་སྟོན་དཔྱིད་ཡང་ན་དཔྱིད་ཟླ་ལེ། དེའི་ནང་ནས་དབྱར་རི་ཟླ་བ་ཁྱེར་རེ་ད་གསལ་པོ་ཡོང་ང་མ་ནོག་ཅི་ཟེར་ན་གནམ་མ་སྤྲིན་ཕོག་པོ་འཁོར་རེ་འདུག་པ་ཟེར་ནི་ཟླ་བ་གསལ་པོ་སླེབས་ཐུབ་པ་མ་ནོག། དགུན་ལ་ནི་དེ་ནི་ང་དང་རྡུལ་འཁྲིགས་སེ་འདུག་པ་ཟེར་ནི་ཟླ་བ་གསལ་པོ་སླེབས་ཐུབ་པ་མ་ནོག། དེ་ནི་ང་དང་དཔྱིད་ཡང་ན་དཔྱིད་ལ་ནི་དེ་ནི་སྨག་གི་སྐྱོན་སླེབས་སེ་དེ་ནི་ཟླ་བ་གསལ་པོ་སླེབས་ཐུབ་པ་མ་ནོག། ཟླ་བ་གསལ་པོ་ཀ་བོ་སླེབས་ནོག་ཟེར་ན། ཚེས་པ་15་སོ་རི་དེ་ནི་ཟླ་བ་གསལ་པོ་ཁྱེར་རེ་སྟོན་ཀའི་ཟླ་བ་ཁྱེར་རེ་གསལ་ཤོས་པོ་སླེབས་པ་ནོག་ཅི་ཟེར་ན་རྡུལ་སྨག་དེ་ནི་ང་དང་སྤྲིན་གསུམ་གྱི་སྐྱོན་དང་བྲལ་བའི་དེ་ནི་གསལ་ཤོས་པོ་ནོག། དེ་ནི་ཚེས་པ་1་ནས་15འི་བར་དུ་མཛེས་ཤོས་པོ་ཀ་བོ་ནོག་ཟེར་ན་དེ་ནི་ང་དང་ཚེས་པ་15འི་ཟླ་བ་ཡིན་ནོག། ལྟོ་སོང་པ་ཟེར་ནི་ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་གསུང་བ་ཟེར་ཏེ་ནོག་པ། དེ་ནི་སྟོན་ཀའི་ཟླ་བ་ཁྱེར་རེ། ཟླ་དུས་བཞིའི་ནང་ནས་གསལ་ཤོས་པོ། ཨ་ནི་ཚེས་པ་15འི་ཟླ་བ་ཁྱེར་རེ་དུས་བཞིའི་ནང་ནས་མཛེས་ཤོས་པོ། དེ་ཙོགས་ཤིག་ཡིན་པ་ཡིན་ན་དེ་ཙོགས་ཀྱི་བརྒྱ་ཡོད་པ་ཡིན་ན་ལེ། སྟོན་ཀའི་ཟླ་བ་ཚེས་པ་15འི་ཟླ་བ་བརྒྱ་ཡོད་པ་ཡིན་ན་ཙམ་ཞིག་མཛེས་པོ་དང་ཙམ་ཞིག་དེ་ནི་ང་དང་གསལ་པོ་སླེབས་པ་ནོག་ལེ། འོ་ན་ཙོགས་ག་རྗེ་བཙུན་མ་འཕགས་མ་སྒྲོལ་མའི་ཁྱེར་རེ་ཞལ་པོ་ཁྱེར་རེ་དེ་ཙོགས་ཤིག་འདུག་གསུང་བ་ཟེར་ཏེ་ནོག། སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་གསུང་བ་ཟེར་ཏེ་མ་རེད། ཚེས་པ་15འི་ཟླ་བ་བརྒྱ་ཙོགས་ཤིག་འདུག། ཞལ་མ་ཟེར་ཏེ་ཉིན་རེའི་ཞལ་རས་པོ་དེ་ཙོགས་ཤིག་འདུག། དེ་ཟུག་སོང་པ་ཟེར་ནི་ཡོན་ཏན་དོ་ཡོད་པ་ཟེར་ནི་ང་ཕྱག་འཚལ་ལེ། སྐུའི་ཡོན་ཏན་དེ་ཟུག་ཞིག་ཡོད་པ་ཟེར་ནི་ཕྱག་འཚལ་བྱ་ཡིན་གསུང་བ་ཟེར་ཏེ་ནོག། མ་ཟད་ཅི་ནོག་ཞུས་པ་ཡིན་ན་སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་གསུང་བ་ཟེར་ཏེ་ནོག་ཨ་ལེ། མི་ཁ་ཅིག་གིས་དེ་ནི་ད་ཡང་མཁས་པ་ཁ་ཅིག་ཟེར་མི་ཁ་ཅིག་ཟེར་མཁས་པ་ཁ་ཅིག་གིས་དེ་ནི་སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་ཟེར་མཉམ་པོ་དེ་ནི་འོད་ཟེར་འཕྲོ་ཆས་པོ་དེ་ནི་སྐར་མ་སྟོང་ཕྲག་གཅིག་གི་འོད་ཟེར་འཕྲོ་མཁན་ཚོགས་ཀྱི་འོད་ཟེར་འབར་འདུག་དེ་པའི་ཕྱག་འཚལ་ལེ་ཟེར་དེ་ཚོ་ཞུ་རུ་བ་ལེ། ལྟོ་བརྒྱ་ཆ་100་ནོར་ནོག་ཨ་ལེ། ཅི་ཟེར་ན་སྐར་མའི་འོད་ཟེར་པོ་ཁྱེར་རེ་འོད་ཟེར་གསལ་པོ་མེད་མཁན་ནི་དཔེ་བོར་ནོག་ཨ་ལེ། ཟླ་བ་དང་ཉི་མའི་འོད་ཟེར་ཀུན་ནི་གསལ་པོ་ཡོད་མཁན་ནི་དཔེ་བོར་ནོག། དེ་ནི་དག་ས་ཅི་ནོག་ཟེར་ན་རྗེ་བཙུན་མ་འཕགས་མ་སྒྲོལ་མ་འོད་ཟེར་རི་བཀྲག་མདངས་ཤིན་ཏུ་འཕྲོ་མཁན་པོ་ལ་ཕྱག་འཚལ་ལོ་ཞུས་ཏེ་ནོག་ཨ་ལེ། ལྟོ་སོང་པ་ལྟོ་མཁྱེན་དགོས་འདུག་ཨ་ལེ། ལྟོ་སོང་པ་ཟེར་ནི་དེ་ནི་ང་དང་སྐར་མ་སྟོང་ཕྲག་ཚོགས་ཀྱི་དབུས་ན་ཡོད་མཁན་པོ་ལ་ཕྱག་འཚལ་ལོ་ཞུས་ཏེ་ནོག་ཨ་ལེ། མཛེས་པོ་དང་། དེ་ནི་གསལ་པོ། སྐར་མ་སྟོང་ཕྲག་དབུའི་ནང་ལོགས་སུ་ནི་ཟླ་བ་ཡོད་ནོག་པ། འོ་ཙོགས་ཀྱི་ཟླ་བ་རྗེ་བཙུན་འཕགས་མ་སྒྲོལ་མ་ཉེ་རང་དེ་ཙོགས་ཤིག་འདུག་གསུང་བ་མཛད་དེ་ནོག་ཨ་ལེ།